བཀྲ་ཤིས་བདེ་ལེགས། ད་རེས་གཤེགས་གསོལ་གྱི་ཆོ་ག་མདོར་བསྡུས་ཅིག་མར་འགྲེལ་བཤད་ཞུས་ཆོག་པ་ཞུ། ད་ང་རང་ཚོའི་གཤེགས་གསོལ་ཟེར་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་ནམ་རྒྱུན་སོ་སོའི་ནང་ལ་ཡ་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་ཡ་ལྷ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ཡོད་རེད་བ། ད་འདི་དཀོན་མཆོག་གསུམ་དེ་གི་སྐྱབས་ཡུལ་གྱི་རྟེན་འདྲ་པོ་དེ་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་གི་རྟེན་དེ་ལ་ཨ་ནི་སངས་རྒྱས་ཀྱི་སྐུ་དང་། དེ་ག་ནང་བཞིན་ཡི་དམ་ཚོགས་ཀྱི་སྐུ་དང་། དེ་ག་ནང་བཞིན་ད་ལྟ་ད་བླ་མ་དཔེར་ན་རྗེ་ཡབ་སྲས་གསུམ་གྱི་སྐུ་ལ་སོགས་པ། ཨ་ནི་ཨོ་ད་གང་ལྟར་སྐུ་མང་པོ་ཅིག་ང་ཚོ་ལ་ཡོད་རེད་བ། དེ་ཚོ་ལ་ང་ཚོ་གིས་སངས་རྒྱས་དཀོན་མཆོག་གི་འདུ་ཤེས་བཞག་སངས་རྒྱས་དཀོན་མཆོག་ཡིན་དྲན་བྱས། སངས་རྒྱས་ཡིན་དྲན་བྱས། ཨ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་སངས་རྒྱས་དེ་དག་གི་གསུང་གི་ད་གསུངས་བཞག་པའི་གསུང་པོ་ཏི་མང་པོ་ཡོད་རེད་བ། ཨ་ནི་འབུམ་རྒྱས་འབྲིང་བསྡུས་གསུམ་དང་། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་དང་། སྐྱབས་རྗེ་རྣམ་པ་ཚོ་གི་གསུང་འབུམ་ལ་སོགས་པ་དེ་དག་འདི་ང་ཚོ་ཆོས་དཀོན་མཆོག་ཡིན་བསམ་བྱས་ནས་ང་ཚོ་གིས་དེ་ལ་ཡ་དད་པ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ཡིན་དུས་དེ་ཚོ་གི་སྐུ་དེ་ཚོ་ལ་ཡ་དང་པོ་ང་རང་ཚོ་སྐུ་དེ་འདུག་སོ་སོར་གདན་འདྲེན་ཞུས་ནས། ཨ་ནི་རབ་གནས་ཟེར་མཁན་དེ་བྱེད་གནང་གི་འདུག་ཨང་། རབ་གནས་བྱེད་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་སོང་ན། ཨ་ནི་སངས་རྒྱས་ཀྱི་སྐུ་དེ་དག་ལ། སྐུ་དེ་ཚོ་ལ་ཡ་ཨ་ནི་ཡེ་ཤེས་པ་མར་ཨ་ནི་ལྷ་ཡུལ་ནས་རེད་བ། ད་ཆོས་པའི་སངས་རྒྱས་ཀྱི་ཞིང་ཐམས་ཅད་ནས་ཡེ་ཤེས་པ། ཡེ་ཤེས་པ་ཟེར་དེ་wisdom being་ཟེར་བ་རེད། སངས་རྒྱས་ཀྱི་དེ་ལ་མར་སངས་རྒྱས་དེ་ཚོ་མར་དངོས་སུ་མར་གདན་འདྲེན་ཞུས་ནས། ཨ་ནི་སྐུ་དེ་ཚོ་ལ་མར་ཐིམ་པ་བྱས་བྱས། ཨ་ནི་སྐུ་དེ་ད་སངས་རྒྱས་ཀྱི་སྐུ་དངོས་ཆགས་ནི་ཆགས་སོང་བྱས་ཀྱི་འདུག་ནི་རབ་གནས་བྱས་ཏེ་འདི་འདྲ་རེད། དེ་ཡིན་དུས་ང་རང་ཚོ་ད་ང་རང་ཚོ་འདྲ་པོ་འདི་ཐ་མལ་པ་ཚོ་གི་སྐུ་འདི་མཇལ་ཡོང་དུས། ད་ཅིག་སྐུ་འདི་རག་གི་སྐུ་ཡིན་ན་རེད། ཨ་ནི་ཤིང་ད་ག་རེ་ཡིན་ད་དེ་འདྲ་ཡི་སྐུ་འདི་མཇལ་བསྡད་ཡ་དེ་མ་གཏོགས་དངོས་སུ་ཨ་ནི་དངོས་ཡིན་པ་དེ་མཇལ་གྱི་ཡོད་མ་རེད་དེ། ཡིན་ན་ཡང་རབ་གནས་ཀྱི་འདུག་གནང་ཚར་དུས། རབ་གནས་བྱས་ཚར་དུས་དཔེ་ཡེ་ཤེས་པ་དངོས་འདི་ནས་སངས་རྒྱས་དངོས་འདི་ནས་ཡར་ཞུགས་བྱས། དེ་སངས་རྒྱས་ཀྱི་སྐུ་དངོས་ཆགས་ཚར་རེད། དེ་ག་ནང་བཞིན་ང་རང་ཚོ་ཐང་ག་ཚོ་ཡང་གཅིག་པ་རེད། ཐང་ག་ཚོ་མང་པོ་ཡོད་རེད་བ། འོ་དེ་ཚོ་ཡང་གཅིག་པ་རེད། དེ་ག་ནང་བཞིན་གསུང་དེ་ཚོ་ཡང་ང་ཚོ་རབ་གནས་བྱེད་ཚར་དུས་སངས་རྒྱས་དེ་རྣམས་ཀྱི་བླ་མ་དེ་རྣམས་ཀྱི་ཨ་ནི་གསུང་དེ་ལ་མར་ཞུགས་ནས། འདི་ཞུགས་བྱས་སྐུ་དེ་ཚོ་གང་ག་ཨ་ནི་ད་ཆོས་དཀོན་མཆོག་ཆགས་འགྲོ་གི་ཡོད་རེད། གཙོ་བོ་གཙོ་བོ་དེ་སངས་རྒྱས་ཀྱི་ཨ་ནི་ཐུགས་ཀྱི་བྱིན་རླབས། ད་ལྟ་ཐུགས་ཀྱི་ཡོན་ཏན་འདི་ཟེར་ཡ་ཅིག་ད་ང་རང་ཚོ་དཔེ་ཆ་ནང་གསུངས་ཡོང་དུས་ཐུགས་ཀྱི་ད་ཡོན་ཏན་དེ་ཨ་ནི་ད་ལྟ་འགོག་བདེན་ཟེར་ཡ་ཅིག་དང་ལམ་བདེན་ཟེར་ཡ་ཅིག་ཡོད་རེད། འོ་དེ་མ་ཡིན་པའི་ད་འདི་ཚོ་ཆོས་ཀྱི་སྐད་ཆ་བྱས། གང་ལྟར་ད་གང་ལྟར་ཆོས་ཀྱི་ཡོན་ཏན་ཡོད་ར། ཆོས་དཀོན་མཆོག་གི་ཡོན་ཏན། སངས་རྒྱས་ཚོ་དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཆོས་དཀོན་མཆོག་གི་ཡོན་ཏན་འདི་ཨ་ནི་ང་རང་ཚོ་གི་དངོས་སུ་མཇལ་ཐུབ་ཡ་གི་དཔེ་ཆ་དང་དེ་ཚོ་ལ་མར་ཐིམ་ནས། ཨ་ནི་དཔེ་ཆ་དང་དེ་ཚོ་དེ་ཆོས་དཀོན་མཆོག་གི་འདུ་ཤེས་བཞག་བྱས་འདུག་སེ་སྐྱབས་སུ་འགྲོ་དགོས་རེད་ཟེར་བ། དེ་ག་ནང་བཞིན་ད་དགེ་འདུན་དཀོན་མཆོག་དེ་ཡང་སངས་རྒྱས་དཀོན་མཆོག་སྐུ། སངས་རྒྱས་ཀྱི་སྐུ་དང་སོགས་པ་དེ་དག་དགེ་འདུན་དཀོན་མཆོག་ཡང་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་རེད། ད་འདི་ཡིན་དུས་ཨ་ནི་ང་རང་ཚོ་དངོས་སུ་མཇལ་བསྡད་ཡ་གི་སྐུ་དང་ཐང་ག་དང་ཨ་ནི་གསུང་པོ་ཏི་ལ་སོགས་པ་དེ་དག་མདོར་ན་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་དངོས་ཡིན་དྲན་བྱས་ཨ་ནི་དུས་རྒྱུན་ང་ཚོ་སྐྱབས་སུ་འགྲོ་གི་ཡོད་རེད་བ། སྐྱབས་སུ་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད། ད་འདི་དངོས་ཆགས་རབ་གནས་བྱས་ནས་ཨ་ནི་དེ་ལ་ཡང་ཡེ་ཤེས་པ་དེ་དངོས་སུ་ཞུགས། སྐུ་དེ་དག་ལ་ཨ་ནི་ཡེ་ཤེས་པ་དེ་དངོས་སུ་ཞུགས། གསུང་དེ་དག་ལ་ཡང་ཨ་ནི་དཔེ་ཅིག་འདི་ཚོ་སངས་རྒྱས་ཀྱི་ཐུགས་ལ་ཡོད་དེ་ཉིད་ཀྱི་ཆོས་དཀོན་མཆོག་གི་ཡོན་ཏན་དེ་ཚོ་ཨ་ནི་གསུང་དེ་དག་ལ་དངོས་སུ་ཞུགས་ནས་ཨ་ནི་གསུང་དེ་ཚོ་ཡང་དཔེ་ཆོས་དཀོན་མཆོག་དངོས་གནས་འདི་ཆགས་ཚར་རེད། དེ་འདྲ་ཡིན་དུས་ད་དེ་འདྲའི་བའི་སྐུ་དེ་ད་ཁ་ཤས་ཀྱིས་ང་ཚོ་སྐུ་དེ་ཨ་ནི་ད་དད་པ་བྱེད་ཡ་གི་ཡུལ་ཡོད་ལ་མེད་ན་ཅིག་ཆགས་བསྡད་ཡོད་དུས། ད་སྐུ་དེ་ཚོ་ཡ་ཅིག་མཚམས་མཚམས་སྐུ་ཁ་ཤས་རྙིང་པ་ཆགས་བྱས། ཨ་ནི་ད་འཇིག་རྟེན་པའི་ང་རང་ཚོ་གི་མཐོང་ཚུལ་ལ་ཡ་སྐུ་ཁ་ཤས་རྙིང་པ་ཆགས། ཨ་ནི་དེ་འདྲ་ཞབས་དེ་འདྲ་ཆག་བསྡད་པ་དེ་འདྲ་དང་གས་བསྡད་པ་དེ་འདྲ་དང་། མཚམས་མཚམས་ཡར་མར་འཁྱིལ་འགྲོ་དུས་ཨ་ནི་ཅིག་འཕྲོ་བརླག་འགྲོ་བསྡད་པ་དེ་འདྲ་ཡོང་གི་འདུག་ཨ། དེ་དང་ཨ་ནི་དཔེ་ཆ་ཁ་ཤས་རྙིང་པ་ཆགས་པ་དང་། ཁ་ཤས་ཡང་ཨ་ནི་ཅིག་རལ་འགྲོ་ཡ་དང་དེ་འདྲ་ཡོང་དུས། ད་དེ་ཚོ་འདི་ང་རང་ཚོ་འཇིག་རྟེན་ཐ་མལ་པ་ལ་དེ་འདྲ་མཇལ་གྱི་ཡོད་རེད་དེ། ཡིན་ན་ཡང་དོན་དངོས་ལ་ཡ་ཨ་ནི་རབ་གནས་བྱས་བྱས་དེ་ལ་ཡ་ཡེ་ཤེས་སངས་རྒྱས་དངོས་དེ་འདྲ་བཞུགས་ཡོད་པ་ཡིན་དུས། ཁོ་ལམ་སང་མེ་སྲེག་བཏང་བཞག་འདྲ་པོ་དང་། ཁོ་ལམ་སང་ཕར་གཏོར་བཞག་པ་ལ་སོགས་པ་དེ་དག་བྱས་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད། ཨ་ནི་སྡིག་པ་བསགས་ཡ་དང་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་འདི་མ་ཡོང་ཡ་གི་ཆེད་དུ། སྡིག་པ་འདི་མ་བསགས་ཡ་གི་ཆེད་དུ་ད་སྐུ་འདི་ནི་ད་འཕྲོ་བརླག་ཕྱིན་བྱས་ཨ་ནི་ཁྱད་མཚར་ཆགས་བསྡད་ཡོད་པ་དང་། ཁ་ཤས་སྐུ་ཁ་ཤས་ལ་གཟུངས་དེ་འདྲ་ག་ལ་འབུ་བརྒྱབ་སྟེ་དེ་འདྲ་ཡོང་གི་འདུག་ཨ། འོ་དེ་འདྲ་ཡོང་དུས་ཨ་ནི་སྐུ་ལ་འཕྲོ་བརླག་འགྲོ་བསྡད་དེ་འདྲའི་སྐབས་ལ་ཨ་ནི་མེད་པ་བཟོ་དགོས་ཡ་དེ་འདྲའི་དུས་ཚོད་ཅིག་ཤར་ཡོང་དུས། ཨ་ནི་བཤད་སྲོལ་ཟེར་མཁན་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཆ་ཁ་ཤས་རལ་བྱས་འཕྲོ་བརླག་འགྲོ་ཡ་དང་མེ་ཤོར་ནས་རལ་འགྲོ་ཡ་དང་རྙིང་པ་ཆགས་ནས་རལ་འགྲོ་ཡ་ལ་སོགས་པ་དེ་དག་ཡང་ཁོ་བཤད་སྲོལ་བྱས་བྱས་མེད་པ་བཟོ་དགོས་ཀྱི་ཡོད་རེད། བཤད་སྲོལ་བྱེད་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྔོན་མ་རབ་གནས་བྱེད་པའི་སྐབས་ལ་ཨ་ནི་ཡེ་ཤེས་པ་འདི་ནས་མར་གདན་འདྲེན་ཞུས་བཞག་པ་འདི་ད་ད་རེས་ཐུགས་རྗེས་གཟིགས། གནས་སྐབས་ཅིག་ལ་གནས་སྐབས་ཅིག་རིང་ལ་ཡར་ཕེབས་འགྲོ་རོགས་གྱིས་ལབ་ཡ་དེ་རེད། ཡར་ཕེབས་འགྲོ་རོགས་གྱིས། ཨ་ནི་གཞི་ནས་དཔེ་ཆ་དེ་ཕར་མེ་སྲེག་བཏང་པ་དང་། ད་ང་ཚོ་རླུང་རྟ་གཅིག་པ་རེད། རླུང་རྟ་ག་ལ་བཤད། རླུང་རྟ་ཚོ་ལ་རབ་གནས་བྱེད་ཡོད་དུས་རླུང་རྟ་དེ་ཚོའི་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་ཡ་དེ་ཆགས་བསྡད་ཡོད་དུས་རླུང་རྟ་དེ་ཚོ་སྒང་ལ་གོམ་པ་རྒྱག་ཡ་དང་འདི་ཚོ་བྱེད་པ་ནི་སྡིག་པ་ཆེན་པོ་རེད་བ། དེ་ཚོ་ཡིན་དུས་དེ་ཚོ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། འོ་འདི་འདྲས་རེད། འོ་དེ་ལ་ཡ་ཨ་ནི། སྐུ་དང་གསུང་དང་ཨ་ནི། རླུང་རྟ་དང་ད་དཔེ་ཆ་གི་དེབ་འདུག་བ། ང་ཚོ་དཔེ་ཆ་དཔེ་ཐུང་དང་དཔེ་རིང་དང་ཨ་ནི་དེང་སང་དེབ་ཀྱི་བཟོ་ལྟ་བཟོས་བྱས་ད་དཔེ་ཆ་མང་པོ་ཡོད་ར། བོད་ཡིག་ཐོག་ལ་ཡོད་བསྡད་པ་དང་དབྱིན་ཡིག་ཐོག་ལ་ཡོད་བསྡད་པ་གང་གཅིག་པ་རེད། གང་ལྟར་ཁོ་དཔེ་ཆ་ཆགས་བསྡད་ཡོད་དུས་ཁོ་རབ་གནས་ཀྱི་བྱེད་ཚར་དུས་ཁོ་ལ་ཡེ་ཤེས་པ་འདི་བཞུགས་ཚར་བ་ཡིན་ཙང་དེ་ཡིན་གཅིག་མིན་གཅིག་རབ་གནས་ག་བཤད་སྲོལ་བྱས་བྱས་ཨ་ནི་ཕར། ཨ་ནི་མེ་སྲེག་བཏང་ཡ་ཡིན་ནི་རེད། མེད་པ་བཟོ་ཡ་ཡིན་ནི་རེད། སྐབས་ལ་ད་ཡོད་རེད། ང་ཚོ་རླུང་རྟ་ཁ་ཤས་འཕྲོ་བརླག་འགྲོ་ནས་སྙིང་རྗེ་པོ་ཁ་ཅིག་པས་སྔོན་མ་དང་པོ་རླུང་རྟ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་རྗེས་ལ་རླུང་རྟ་འདི་ལྷགས་པས་ཟས་ཟས་ཟས་བྱས་ནས་འཕྲོ་བརླག་འགྲོ་ཡ་དེ་ནི་ཡོང་གི་འདུག་ཨང་། དེ་ཚོ་ལ་ཡང་ནམ་རྒྱུན་ཡར་ལུགས་སུ་ཆད་བཞག་པ་དེ་ཚོ་ཡར་རུག་རུག་བྱས་བྱས་བཤད་སྲོལ་བྱས། ཨ་ནི་བཤད་སྲོལ་བྱས་ནས་མེ་སྲེག་བཏང་ཡ་ལ་སོགས་པ་དེ་ཚོ་གནང་དགོས་ཀྱི་ཡོད་རེད། འོ་དོན་དག་འདི་རེད། ད་འདི་བྱེད་དུས་ག་འདྲས་བྱེད། དངོས་གཞི་ཨ་ནི་བཤད་སྲོལ་ཟེར་མཁན་འདི་ག་འདྲས་བྱེད་དགོས་རེད་ཟེར་ན། དང་པོ། ཨ་ནི་ད་སྐུ། ད་ལྟ་ང་རང་ཚོ་བཤད་སྲོལ་བྱེད་ཡས་ཀྱི་ཡུལ་སྐུ་དང་དཔེ་ཆ་དང་དེ་ཚོ་ག་འདྲས་ཡོད་བསྡད་པ་དེ་ལ་ཡ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་ལ་སོགས་པ་དེ་དག་གི་འདུ་ཤེས་བཞག་ནས་དཀོན་མཆོག་གསུམ་ཡིན་རེད། ད་རེད་རེད་དེ་ཡོང་རེད་བ། དེ་དུས་ཡིན་དྲན་བྱས་ནམ་རྒྱུན་ནང་བཞིན་བྱས་བྱས་ཨ་ནི་དང་པོ་སྐྱབས་འགྲོ་སེམས་བསྐྱེད་བྱས། དེ་བྱས་ཏེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་ཨ་ནི་སྐྱབས་འགྲོ་ཚར་གསུམ་བྱས། ཨ་ནི་སེམས་བསྐྱེད་ཚར་གསུམ་བྱས། དོན་དག་ངོ་མ་དེ་ཨ་ནི་ཡུལ་ད་ལྟ་ཡུལ་དཀོན་མཆོག་གསུམ་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་འགྲོ་ཡ་བྱས། སྐྱབས་སུ་འགྲོ། དམིགས་ཡུལ་སོ་སོ་བསམ་བློ་བཏང་ཡོང་དུས་ཕྱག་དཔེ་སྐུ་དང་གསུང་དང་དེ་ཚོ་ལ་ཡ། ཨ་ནི་ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དངོས་སུ་དུ་ཡོད་བསྡད་པ་ཡིན་དུས་དེ་ལ་ཡ་སྐྱབས་སུ་འགྲོ་ཞིག་འདུག་སྐྱབས་འགྲོ་བྱེད་དགོས་རེད་ཟེར་དེ་འདྲས་རེད། དེ་ནས་སྐྱབས་སུ་འགྲོ་ཚར་བའི་སྐྱབས་འགྲོ་སེམས་བསྐྱེད་བྱས་ཚར་བའི་རྗེས་ལ་ཨ་ནི་འདིའི་རྗེས་ལ་ཡ་བྱུང་སོ་སོ་བྱེད་ཐུབ་ན་ཚད་མེད་བཞི་ཟེར་མཁན་ཅིག་ཡོད་རེད། འདི་བྱས་ན་ཡག་པོ་ཡོད་རེད། འདི་ག་རེ་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གྱི་འདུག་འོ་ད་འདི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་དུས་འདི་ཅིག་བྱས། ད་འདི་ཅིག་བྱས་ཚར་བའི་རྗེས་ལ་ཡན་ལག་བདུན་པ་འདི་བྱེད་དགོས་རེད། ཡན་ལག་བདུན་པ་ཟེར་འདི་ག་རེ་རེད་ཟེར་ན་ད་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དང་བཤགས་པ་ཕུལ་ཡ་འདི་རེད། རྒྱས་པ་འདོན་དགོས་མ་རེད། བསྡུས་པ་ཅིག་འདོན་ན་འགྲིག་གི་རེད། ངས་འདི་འདྲ་འདི་ནང་མ་འདོན་དགོས་རེད་བ། འདི་ག་རེ་རེད། འདི་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར། འོ་འདི་ག་འདྲ་ཟེར་དགོས། འདི་ཅིག་འདོན། དེ་ནས་འདི་ཅིག་འདོན་ཚར་བའི་རྗེས་ལ་ཨ་ནི་ས་སོ་སོ་གི་བསམ་བློ་བཏང་ནས་ཨ་ནི་སངས་རྒྱས་ཀྱི་སྐུ་དེ་ང་རང་ད་ལྟ་བར་དུ་ཡོད་དེ་ཡ་སྐུ་དེ་དང་ཨ་ནི་དཔེ་ཆ་དང་ད་ག་རེ་ད་བཤད་སྲོལ་བྱས་ཀྱི་ཡུལ་དེ་ལ་ཡ་སོ་སོ་ག་རེ་ཞུ་དགོས་རེད། སྐུ་ར་སྐུ་དང་འདི་འདྲ་ཡིན་དྲན་རྒྱུ་ཡོད་མ་རེད། སངས་རྒྱས་སྐུ་དངོས་ཡིན་བསམ་བྱས། ཆོས་འདི་ལ་ཡིན་ན་ཡང་དཔེ་སངས་རྒྱས་ཀྱི་ནུས་པའི་ཐུགས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དེ་འདི་ནས་ཡོད་བསམ་པ་ཅིག་བྱས་བྱས། ད་ཁྱེད་རྣམས་ཀྱིས་ཨ་ནི་ད་ལྟ་བར་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་བྱས། ཨ་ནི་མཛད་ནས་ཨ་ནི་སེམས་ཅན་མཐའ་ཡས་པ་ལ་ཡང་ཨ་ནི་དངོས་གྲུབ་སྩོལ་ཡ་དང་བྱིན་གྱིས་བརླབ་ཡ་དང་དཔེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཅིག་འདུག་སོ་ཨ་ནི་གནང་བྱས། དེ་དག་ལ་བཀའ་དྲིན་ཤིན་ཏུ་གནང་བ་དེ་ལ་ཡང་དཔེ་བཀའ་དྲིན་བླ་ན་མེད་པ་ཅིག་འདུག་ཞུ་གི་ཡོད། དེ་དོན་དག་འདི་རེད། ད་ད་རེས་གནས་སྐབས་ཀྱི་རིང་ལ་ཨ་ནི་སངས་རྒྱས་ཀྱི་ཞིང་ལ་ཡང་ཕེབས་འགྲོ་རོགས་གྱིས། གནས་སྐབས་ཀྱི་རིང་ལ་ཡང་ཨ་ནི་ད་ཡེ་ཤེས་པ་དེ་ནས་བཞུགས་བསྡད་ཡོད་རེད་བ། གནས་སྐབས་ཀྱི་རིང་ལ་སྐུ་དེ་ན་མ་བཞུགས་པ་ཅིག་ལ་ཡར་ཕེབས་འགྲོ་རོགས་གྱིས། དཔེ་ཆ་འདི་ལ་ཡོད་བསྡད་ཀྱི་སངས་རྒྱས་ཀྱི་གསུང་གི་ད་ཅིག་འདི་ཡོད་རེད་བ། ཡོན་ཏན་དེ་ལ་མ་བཞུགས་པ་བྱས་ཅིག་ཡར་གནས་སྐབས་ཀྱི་རིང་ལ་ཡར་ཕེབས་འགྲོ་རོགས་གྱིས། འདི་ཕེབས་འགྲོ་རོགས་གྱིས། ཡིན་ན་ཡང་མ་འོངས་པ་མགྱོགས་མྱུར་དུ་ཨ་ནི་སྙིང་རྗེ་གི་དབང་གིས་ཟེར་ན་ཡང་རེད། སེམས་ཅན་ལ་ཨ་ནི་སེམས་ཅན་ལ་སྙིང་རྗེ་གི་དབང་གིས་ཡང་བསྐྱར་མར་མགྱོགས་པོ་མགྱོགས་པོ་ཕེབས་ཡོང་རོགས་གནང་། མྱུར་བ་མྱུར་དུ་ཕེབས་ཡོང་རོགས་གནང་ཟེར་ཚིགས་བཅད་བཞི་ཡོད་རེད། ད་ངས་ཚིགས་བཅད་བཞི་དེ་མར་འདོན་དགོས་ཨ། དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། ཁྱོད་ཀྱིས་སེམས་ཅན་དོན་ཀུན་མཛོད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ་ཟེར་གྱི་འདི་རེད། ཁྱེད་རང་གིས་ཨ་ནི་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཅིག་འཛིན་དུ་གནང་བ་རེད། དེ་ག་ནང་བཞིན་སོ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 ་གི་སེམས་ཅན་སོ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 ་གི་མོས་པ་དང་མཐུན་པའི་དངོས་གྲུབ་ཅིག་ཏུ་སྩོལ་བ་རེད། ཁྱོད་ཀྱིས་སེམས་ཅན་དོན་ཀུན་མཛོད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ་ཟེར། སངས་རྒྱས་ཡུལ་དུ་གཤེགས་ནས་ཀྱང་། ད་ད་རེས་སངས་རྒྱས་ཀྱི་ཡུལ་ལ་ཡང་གཤེགས་ནས་ཡིན་ན་ཡང་ཀྱང་ཟེར། ཡིན་ན་ཡང་སླར་ཡང་བྱོན་པར་མཛད་དུ་གསོལ། ཡང་བསྐྱར་ངེས་པར་དུ་མར་མགྱོགས་པོ་མགྱོགས་པོ་ཕེབས་རོགས་གནང་། འོ་འདུག་འདུག་ཨ་ནི་འདུག་ཞུས། འདུག་ཞུས་ནས་ཨ་ནི་འདི་རྗེས་དེ་ལ་ཡ། མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱིས་བདག་དང་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ལས་ཀྱིས་སོ་སོའི་ཞིང་ཁམས་སུ་རྫུ་འཕྲུལ་གྱི་འཁོར་དང་བཅས་པ་རྣམས་གཤེགས་སུ་གསོལ་ཟེར་རེད། ད་མགོན་པོ་སངས་རྒྱས་རེད་བ། མགོན་པོ་དང་ཐུགས་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ནས་དཀོན་མཆོག་ཆོས་རྣམས་ཀྱིས་ཨ་ནི་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་པ་དེ། སེམས་ཅན་གྱི་དོན་ཧང་སང་ཡག་ཞིག་འདུག་མཛད་པ་དེ་ལ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ད་ཡིན་ན་ཡང་ད་རེས་གནས་སྐབས་ཤིག་རིང་ལ་སོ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 ་གི་ཞིང་ཁམས་ལ་ཡང་རྫུ་འཕྲུལ་གྱིས་སྟོན་བྱས་སྟོན་ནས་ནི་འཁོར་དང་བཅས་པ་འདུག་ཡར་ཕེབས་རོགས་གྱིས་སྨོན་ལམ་འདུག་བརྒྱབ། དེ་བརྒྱབ་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་སྨོན་ལམ་ཚིགས་བཅད་ཁ་ཤས་ཅིག་གསུངས་ན་ཡག་པོ་ཡོད་རེད། འཇམ་དཔལ་དཔའ་བོས་ནི་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དང་། དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཆིས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དང་། དེ་ག་ནང་བཞིན་དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དེ་གི་དེ་བཀྲ་ཤིས་ཀྱི་གསུང་། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། འོ་འདུག་གསུངས་པ་ཡིན་ན་ཨ་ནི་ཚར་རེད། ཨ་ནི་འདི་ལ་ཨ་ནི་གཤེགས་གསོལ་ཟེར་འདི་རེད། ད་ངས་འདོན་པ་གཅིག་པོ་ཞིག་འདོན་བྱས་ངས་བཅུག་གི་ཡིན། ད་ལྟ་ངས་འདི་འདོན་པ་འདོན་ཡ་དང་འགྲེལ་བཤད་གཉིས་ཀ་མཉམ་དུ་བྱས་རེད་བ། ད་ངས་འདོན་པ་གཅིག་པོ་ཞིག་འདོན་བྱས་ཟུར་དུ་བཅུག་གི་ཡིན། ཨ་ནི་སོ་སོ་འདུག་སེ་འདོན་ཤོག་ཨ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཁྱོད་ཀྱིས་སེམས་ཅན་དོན་ཀུན་མཛོད། རྗེས་སུ་མཐུན་པའི་དངོས་གྲུབ་སྩོལ། སངས་རྒྱས་ཡུལ་དུ་གཤེགས་ནས་ཀྱང་། སླར་ཡང་ཐུགས་རྗེས་བྱོན་པར་མཛོད། མགོན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱིས། བདག་དང་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ལས་ཀྱི། སོ་སོའི་ཞིང་ཁམས་སུ་རྫུ་འཕྲུལ་གྱི་འཁོར་དང་བཅས་པ་གཤེགས་སུ་གསོལ། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འབད་དང་རྩོལ་བ་མ་དགོས་པའི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་འགྲུབ་པའི་བཀྲ་ཤིས་ཤོག།